མཐུ་ལ་བརྟེན་ནས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་མཐར་ཐུག་བདེ་བ་མཆོག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཙམ་དུ་མ་ཟད་པའི། ཨ་ནི་གནས་སྐབས་ག་ཞུ་རུ་གི་ཨ་ནི་མངོན་མཐོའི་གོ་འཕང་ཡང་ཨ་ནི་བདེ་བླག་ཏུ་ཐོབ་ཐུབ་ཡ། མདོར་ན་ཨ་ནི་ད་གང་ཞུས་པ་ནང་བཞིན་རེད། ཅེས་བུ་གས་ད་བྱང་ཆུབ་ཀྱི་སེམས་ངོ་མ་ད་སྐྱེས་པ་ཡིན་ན་ད། ད་ག་ཚོད་སྨོས་མ་དགོས་པ་རེད། གང་ལྟར་ཅིག་བྱང་ཆུབ་སེམས་ལ་ཡ་མོས་པ་རྩེ་གཅིག་རུ་སྐྱེས་པ་ཡིན་ན་ཡང་། ཅིག་དེའི་ཚོད་ཀྱིས་གང་ལྟར་ང་རང་ཚོ་མི་ཚེ་ལ་ཡ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཕལ་ཆེར་ད་ཤེས་ཐུབ་ཡ་རེད། ས་དེ་འདྲ་ཡིན་དུས་གང་ལྟར་བྱང་ཆུབ་སེམས་ལ་ཡ་མོས་པ་བཅོས་མ་མ་ཡིན་པ་སྐྱེས་པའི་ཨ་ནི་དུས་དེ་ནས་བཟུང་ཅིག་གིས་ད་ཁོ་བདེ་ནས་བདེ་བ་ལ་ཡ་ད་འགྲོ་བསྡད་ཡ་ཅིག་ཕལ་ཆེར་ཆགས་ཀྱི་འདུག་བ། གང་ལྟར་སོ་སོའི་མི་ཚེ་ཁོ་ར་ཅིག་ད་སོན་པ་དེ་དོན་དང་ལྡན་པ་ཅིག་ཆགས་ཐུབ་ཡ། ཨ་ནི་སོ་སོའི་བསམ་བློའི་ནང་ལ་ཡིན་ནའི་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་བསམ་པ་རུ་ཅིག་གིས་སེམས་ཐག་ཆོད་བྱས། ད་འདུག་སེ་བསྡད་པ་ཡིན་ན། དེ་འདྲའི་ད་ག་སོགས་རེད་བ་གི་བསམ་བློའི་འཁྱེར་སོ་ཡོད་བསྡད་པ་དེ་ལ་ད་ཕལ་ཆེར་སྡུག་བསྔལ་ཟེར་ཡ་དེ་ཨ་ནི་ཧ་ལམ་ད་སྡུག་བསྔལ་གྱི་མིང་ད་ཕལ་ཆེར་མེད་པ་ཆགས་པའི་བཟོ་འདྲ་ཅིག་ཧ་ལམ་བཤད་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་ཕུགས་ངེས་ལེགས་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་འཕྲལ་གྱི་མངོན་མཐོ། དེ་གི་དེ་བདེ་བླག་ཏུ་འགྲུབ་ཐུབ་པ་ཙམ་དུ་མ་ཟད་པའི་བྱང་ཆུབ་ཀྱི་སེམས་ལ་མོས་པ་སྐྱེས་པའི་ཨ་ནི་དུས་དེ་ནས་བཟུང་ཅིག་ད་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་ཡ་ཕྱིན་པ་ཡིན་དུས་ཙང་ནས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་གསུངས་བཞག་ད་དེ་ནས་མ་གཏོགས་ཞིབ་བཏང་ནས། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། རང་ཉིད་ཆ་བཞག་ན་ཡང་། བྱང་ཆུབ་སེམས་སྐྱེས་ཙམ་ནས་ཨ་ནི་ཉོན་མོངས་པའི་མཐར་བྱེད་ཡ་འདྲ་བོ་དེ་འདྲ་ད་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ཉོན་མོངས་ཀྱི་གཞན་དབང་དུ་གནས་པའི་རིང་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཉོན་མོངས་པ་དེ་གིས་རང་ཉིད་པའི་ཚུལ་ག་སོགས་པ་ད། ཉོན་མོངས་པའི་རྐྱེན་པས་ཅིག་ད་སྡུག་བསྔལ་གྱིས་མི་ཚུགས་པ་རུ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཕྲལ་དུ་ཡིན་པ་ཡིན་ན་ཡང་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་ཡ་ཨ་ནི་ཉོན་མོངས་པའི་ད་གཞན་དབང་ཅན་གྱི་སྐྱེ་བ་བརྒྱུད་པའི་རིང་དེ་ལ་ཡིན་ན་ཡང་གང་ལྟར་ཅིག་སེམས་ཀྱི་ཞི་བདེ་མི་འཕྲོག་པ་ཅིག་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། ད་ག་ནང་བཞིན་གྱི་གཞན་སེམས་ཅན་རྣམས་ཀྱི་ཨ་ནི་མི་བདེ་བ་བསལ་བར་འདོད་པ་དང་། དེ་ཙམ་དུ་མ་ཟད་པའི་རང་གཞན་གྱི་སྲིད་པའི་ད་བདེ་བ་ག་སོགས་པའི་ད་བདེ་བ་མང་པོ་བདེ་བ་བརྒྱ་ཕྲག་མང་པོ་སྤྱོད་པར་འདོད་པས་ཀྱང་ཨ་ནི་བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་གསུངས་ནས། ད་འོ་ནམ་རྒྱུན་གསུང་རྒྱུན་ལ་ཡ་གསུང་བཤད་གནང་དུས་ཙང་ནས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་རང་ཉིད་ཀྱིས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་བྱང་ཆུབ་ཀྱི་སེམས་ནི་རྟག་ཏུ་གཏང་བར་མི་བྱ། དེ་བཞིན་དུ་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་གནས་སྐབས་ལ་མཐར་ཐུག་གི་མི་བདེ་བ་བསལ་བར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་གཏང་བར་མི་བྱ། རང་དང་གཞན་གྱི་ཨེ་ནི་སྲིད་པའི་བདེ་བ་བརྒྱ་ཕྲག་མང་པོ་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ནི་གཏང་བར་མི་བྱ་གསུངས་ཡིན་པ་རེད། དེ་ནས་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ནམ་རྒྱུད་ལ་སྐྱེས་པའི་དུས་དེ་ཀ་ནས། ད་ག་ད་ལས་ཉོན་གྱི་གཞན་དབང་ཅན་གྱི་ད་ལྟ་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ལས་དང་པོ་པ། དེ་འདྲ་ཡིན་པ་ཡིན་ན་ཡང་གང་ལྟར་ཡིན་ནི་སེམས་དེའི་སྟོབས་ཀྱིས་ཨེ་ནི་ག་སོགས་པའི་གི་ཨེ་ནི་འགྲོ་བ་ལྷ་དང་བཅས་པའི་ཨེ་ནི་ཕྱག་འཚལ་བའི་འོས་སུ་གྱུར་པ་རེད་གསུངས་ཡོད་པ་རེད། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་དུས་ཙང་ནས་གང་ལྟར་བྱང་ཆུབ་སེམས་དཔའ་དེ་ཨེ་ནི་དེ་འདྲ་བའི་སྐྱེས་བུ་དམ་པ་དེ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ག་ཞུ་བར་བུ་གི་རྒྱུ་ཡི་རྩ་བ་རྒྱུ་ཡི་གཙོ་བོ་ཨེ་ནི་བྱང་ཆུབ་སེམས་མངོན་དུ་གྱུར་པ་ཡིན་དུས་ཙང་ནས་ད་རྣམ་མཁྱེན་སྒྲུབ་མཁན་གང་ལྟར་ཨེ་ནི་ཅིག་བདེ་བར་གཤེགས་པའི་སྲས་སུ་གྱུར་པ་ཞེས་ཨེ་ནི་རྒྱལ་སྲས་ཀྱི་མིང་ཐོགས་པ་དང་། ད་ག་ནང་བཞིན་གྱི་འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱ་བའི་འོས་སུ་གྱུར་པ་གསུངས། ཨེ་ནི་དོན་ཕོད་པ་གསུངས་ཡིན་པ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཟུངས། ཨ་ནི། གསེར་འགྱུར་རྩི་ཡི་པའི་ལྕགས་པའི་སྲབ་ཏུ་གྱུར་པ་ནང་བཞིན། ཨ་ནི། གང་ལྟར་གང་རང་ཚོའི་མི་གཙང་བའི་ལུས། ཨ་ནི། དཔེར་ན་ད་རྒྱུ་ལས་ཉོན་གྱིས་བསྐྱེད་པ། ཨ་ནི་གང་ལྟར་ལུས་འདི་གི་ཉེར་ལེན་ཆ་བཞག་ན་ཡང་མི་གཙང་བའི་ད་བདག་ཉིད་དེ་འདྲ་འདྲ་པོ་ཅིག་ལས་ད་སྐྱེས་པའི་ཐ་མལ་པ་ཉོན་མོངས་པའི་གཞན་དབང་ཅན། གནས་ངན་ལ་རྗེས་སུ་འབྲེལ་བསྡད་མཁན། ག་སོགས་ཉོན་མོངས་དུག་གསུམ་གྱི་ཁུང་བུ་ལྟ་བུའི་ལུས་དེ་འདྲ་ཞིག་བླངས་ནས་འདིའི་སྟེང་ལ་ཡ་ཕྱི་ནང་གི་རྐྱེན་ལ་བརྟེན་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཞིག་བྱུང་བ་ཡིན་ན། དེ་ཡི་མཐུ་ལ་བརྟེན་ནས་ཨ་ནི་རིང་པོར་མི་ཐོགས་པར་ཨ་ནི་དེ་འདྲ་འདྲ་བའི་ད་སྐྱེས་བུ་དེ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་མངོན་དུ་གྱུར་བསྡད་པ་ཅིག་ཡོང་གི་རེད། ད་ལུས་ཁོ་ར་འགྱུར་བའི་སྐད་ཆ་ད་ཕལ་ཆེར་ཡིན་དགོས་ཨ་ཡོད་བསམ་གི། བྱས་ནས་ད་རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཟུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ལུས། ད་འགྲོ་བའི་དེད་དཔོན་དེ་བཞིན་གཤེགས་པ་རྣམས་ཀྱིས་དེ་དག་ནི་ཚད་མེད་པའི་བློས་ཟེར། ད་ཇི་ལྟ་ཇི་སྙེད་ཀྱི་དོན་པའི་མཐའ་དག་ལ་པའི་ལྐོག་ཏུ་གྱུར་པ་མེད་པ། མཐའ་དག་པའི་ལྐོག་ཏུ་མ་གྱུར་པའི་ད་ཐུགས་མངའ་བ་དེ་འདྲ་དེ་ལེགས་པར་ཡོངས་སུ་བརྟགས་པའི་ཚེ་ན། ཨ་ནི་འགྲོ་བ་རྣམས་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་འབྱུང་བའི་ཨ་ནི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་བདག་པས་གཞན་གཅེས་པའི་གཞན་ཕན་གྱི་བསམ་པ་བླ་ན་མེད་པ་འདི་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་འདི་བརྟན་པར་ཟུངས། ཨ་ནི། ད་འགྲོ་བའི་གནས་དང་བྲལ་བར་འདོད་པ་སུ་ཟེར་ནས་ད་གང་ལྟར་རིགས་དྲུག་གི་ཨ་ནི་ད་གནས་དང་བྲལ་བར་འདོད་པ་རྣམས་ཀྱིས་ད་མདོར་ན་གནས་སྐབས་དང་མཐར་ཐུག་གི་པའི་ད་ཉེར་འཚེ་མཐའ་དག་ཞི་ནས་གནས་སྐབས་དང་མཐར་ཐུག་གི་པའི་འདོད་པའི་དོན་མཐའ་དག་པའི་ཡིད་བཞིན་དུ་ཨ་ནི་པའི་འགྲུབ་པར་བྱེད་ཡག་གི་ད་རྒྱུ་བླ་ན་མེད་པ་དེ་བྱང་ཆུབ་སེམས་ཡིན་པ་རེད། འོ་དེ་འདྲ་ཡིན་དུས་རིན་ཆེན་བྱང་ཆུབ་སེམས་འདི་བརྟན་པར་ཟུངས། གཞན་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་ཡང་རྒྱལ་བ་གཞན་གྱི་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། དཔེར་ན་ང་རང་ཚོས་ད་མངོན་མཐོ་སྒྲུབ་ཡག་གི་ཅིག་བསོད་ནམས་ཆ་མཐུན་གྱི་དགེ་རྩ་ལབ་པ་ཡིན་ན། ཨ་ནི་དཔེར་ན་ང་རང་ཚོས་ཅིག་ཕྱག་འཚལ་ག་སོགས་རེ་ཅིག་མཆོད་མེ་ཕུལ་ཡག་ལ་སོགས་པ་དེ་འདྲ་འདྲ་བའི་ཕྱག་འཚལ་སྐོར་སྦྱོང་གི་མཆོད་འབུལ་བྱེད་ཡག་རེ་ཅིག་དེ་འདྲས། ཨ་ནི་ཕྱི་མ་ཅིག་མི་ལུས་ཅིག་ཐོབ་ན་བསམ་པ་དེ་འདྲས་ཀྱི་ད་སྨོན་ལམ་བརྒྱབ་ནས། དེ་འདྲས་ཀྱི་རྒྱུར་བསྔོས། དེ་འདྲས་ཀྱི་ཆེད་དུ་དམིགས་ནས་ད་ཕྱག་འཚལ་མཆོད་འབུལ་རུ་ཅིག་དགེ་བ་རླབས་པོ་ཆེ་ཞིག་ག་ཚོད་ད་དགེ་བ་རླབས་པོ་ཆེ་རུ་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་དེ་འདྲ་འདྲ་བའི་ད་དགེ་བ་དེ་ཐོག་མ་དམིགས་ཡག་རུ་ཁོ་ར་ཨ་ནི་ག་ཤོག་རེ་བུ་གའི་མངོན་མཐོའི་ལུས་རྟེན་སྒྲུབ་ཡག་གི་ཆེད་དུ་དམིགས་བྱས་ཨ་ནི་བསོད་ནམས་ཆ་མཐུན་གྱི་དགེ་རྩ་ལབ་ཡིན་པ་རེད། དེ་འདྲ་འདྲ་བའི་ད་དགེ་བ་དེའི་འབྲས་བུ་ཨ་ནི་མངོན་མཐོའི་ལུས་རྟེན་ཅིག་ཐོབ་ཚར་སོང་ན་ཨ་ནི་དགེ་བ་དེ་གི་ནུས་པ་དེ་རྫོགས་པ་ད། དང་པོ་གང་གི་ཆེད་དུ་དམིགས་བྱས་པའི་འབྲས་བུ་དེ་འགྲུབ་པ་ཡིན་དུས་ཙང་ནས་ད་དགེ་བ་དེ་གི་ནུས་པ་རུ་ཁོ་ནི་རྫོགས་པ་ཡིན་པ་རེད། ད་ཐར་པ་ཆ་མཐུན་གྱི་དགེ་རྩ་བྱས་ནས་ད་འོ་ཅིག་ཕྱག་མཆོད་འབུལ་བྱེད་ཡག་གི་དགེ་རྩ་དེ་ཡིན་ཏེ། ཐར་པའི་གོ་འཕང་ཐོབ་ཡག་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པའི་གོ་འཕང་ཐོབ་ན་བསམ་པའི་ད་ག་ཤུགས་རེ་བུ་གའི་འདུན་པ་སྐྱེས་ནས། ཨོ་དེ་འདྲས་ཀྱི་ཐོག་ནས་ད་ཐར་པ་ཐོབ་ཡག་གི་རྒྱུར་དམིགས་ནས་ཨེ་ནི་དགེ་བ་བསགས་བཞག་པ་དེ་ལ་ཐར་པ་ཆ་མཐུན་ཟེར་གྱི་ཡོད་མེད་འགྲོ། ཨོ་དེ་འདྲ་འདྲ་བའི་ད་ཐར་པ་ཆ་མཐུན་གྱི་དགེ་རྩ་བསགས་བཞག་པ་དེ་ཡིན་ཏེ། མཐར་ཐུག་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཙང་ནས་ད་དགེ་བ་དེ་གི་འབྲས་བུ་གྲུབ་ཟིན་པ་རེད་ད། དགེ་བ་དེ་ཡི་འབྲས་བུ་ཡོངས་སུ་གྲུབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དགེ་བ་དེ་གི་ད་ནུས་པ་རྫོགས་པ་ཡིན་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཡོང་དུས་ཙང་ནས་དགེ་བའི་རྩ་བ་ཕྱག་འཚལ་མཆོད་འབུལ། ཨ་དེ་འདྲ་འདྲ་བའི་ཕྱག་འཚལ་སྐོར་སྦྱོང་གི་པའི་དགེ་རྩ་གང་བསགས་བཞག་པ་དེ་ཡིན་ཏེ། མཐའ་ཡས་པའི་མ་རྒན་སེམས་ཅན་རྣམས་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པའི་ཐོག་ནས་ཨེ་ནི། དེ་འདྲ་གི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན། དེའི་དམིགས་ཡུལ་ཁོ། མཐའ་ཡས་པའི་སེམས་ཅན་ཐམས་ཅད། ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་ཞི་བ་ཅིག་དང་བདེ་བ་ཐོབ་པ་ཅིག་ཡོང་ན་བསམ་པའི་ཐོག་ནས་ཁོ་བསམ་བློ་དེ་འདྲ་ཞིག་བཏང་ནས། འདུན་པ་དེ་འདྲ་ཞིག་སྐྱེས། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ཁོ་དགེ་རྩ་བསགས་བཞག་པ་ཡིན་དུས་ཙང་ནས་དེ་འདྲའི་དགེ་བའི་རྩ་བ་དེ། ཐོག་མ་དམིགས་ཡུལ་ཁོ་ར། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཆེད་དུ་དམིགས་པ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་མ་ཟད་བར་དུ། དགེ་བ་དེ་གི་ནུས་པ་དེ་བསྡད་བསྡད་ཀྱི་ཡོད་རེད། ཨེ་ཁྱད་མཚར་འདུག་ག་ཨ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དགེ་བ་གཞན་ཀུན། བསོད་ནམས་ཆ་མཐུན་གྱི་དགེ་བ། ཅིག་ཐར་པ་ཆ་མཐུན་གྱི་དགེ་བ་དེ་ཚོའི་གྲས་དེ། ད་ཆུ་ཤིང་བཞིན་དུ་སྙིང་པོ་མེད་པ་ཟེར། ད་ཁོ་གང་ལྟར་ཆུ་ཤིང་གི་ཨེ་ནི་ཁོ་འབྲས་བུ་དེ་སྨིན་ཚར་སོང་ན། ཨེ་ནི་ཁོ་ར་ཤིང་དེ་སྐམ་འགྲོ་གི་ཡོད་རེད། བྱས་ཙང་འོ་དེ་ནང་བཞིན་ཁོ་ར་རེད་རེད། ཁོ་ར་དམིགས་ཡུལ་ཁོ་ར་དམིགས་ཡུལ་བྱེ་བྲག་པ་བཟུང་ཡོད་རེད་པ། དམིགས་ཡུལ་ཚད་ཅན་ཞིག་རེད་པ། ད་ཁོ་དེ་འདྲ་ཞིག་གི་དོན་དག་ལ་དམིགས་པ་ཡིན་དུས་ཙང་ནས་ཁོ་འབྲས་བུ་དེ་སྨིན་ཚར་དུས་ཙང་ནས་ཨེ་ནི་ཁོ་ར་ད་དགེ་བ་དེ་གི་ནུས་པ་དེ་རྫོགས་འགྲོ་ཡ། བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡིན་དུས་ཙང་ནས་ཁོ་ཚད་ཅན་རེད་མི་འདུག་བ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར། ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ཨེ་ནི་ཕན་བདེ་བླ་ན་མེད་པ་སྒྲུབ་ཡག་གི་ཆེད་དུ་ཟེར་དུས་ཙང་ནས་ཁྱད་མཚར་ཞེ་པོ་ཅིག་འདུག་བ། བསམ་བློའི་གཏོང་སྟངས་རུ་ཁོ་ར་ད་ཁྱོན་ནས་དཔེ་མཐའ་མེད་པ་ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ཁོའི་འབྲས་བུ་ཁོ་ཡ་ཨེ་ནི་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་ཁོ་ཟད་ཡ་མེད་བསྡད་པ་ཞིག་རེད་གསུངས་ཡིན་པ་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ཨོ་ད་འདི་བཞག་ད་དེ་གི་ཚོགས་བསགས་ཡག་གི་ང་ཚོ་ལ་ཕྱོགས་དེ་བྱས།